ང་ཚོ་མཉམ་དུ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོར་ལྟ། ང་ནི་མི་དམངས་སྒོ་སྐྱེས་ཡིན། ད་སྔོན་ལ་ང་ཚོས་དོ་དགོང་དགོང་མོའི་འགྲན་བསྡུར་ནང་ལོགས་ཀྱི་དོ་ཁུར་ཆེ་ཤོས་ཀྱི་འགྲན་བསྡུར་དེ་གཉིས་ལ་ཅིག་གཟིགས་གནང་དང་། དང་པོ་དེ་ཡིན་ན་དོ་དགོང་དགོང་མོའི་ཆུ་ཚོད་12་སྐབས་ཀྱི་ཧྥ་རན་སི་དང་ཏན་མཱག་གི་འགྲན་བསྡུར་དེ་རེད། ད་ཧྥ་རན་སི་དེ་འགྲན་སྐོར་དང་པོའི་ཁྲོད་ལ་ཡིན་ན་ཨོ་སི་ཁྲུ་ལི་ཡ་ལས་4་སྡུར་1་གི་ཐོག་ནས་རྣམ་པར་རྒྱལ་ཙང་། དོ་དགོང་ཏན་མཱག་ལས་རྣམ་པར་རྒྱལ་བ་ཡིན་ན་སྐར་མ་6་གི་ཐོག་ནས་སྤྱིའི་ཆ་ནས་ཚོགས་ཆུང་འདི་ནས་ཐོན་ཐུབ་ཀྱི་ཡོད་རེད། བྱས་ཙང་ཧྥ་རན་སི་ངོས་ནས་དོ་དགོང་གི་འགྲན་བསྡུར་འདི་ཚོགས་ཆུང་འདི་ནས་ཐོན་ཐུབ་དང་མ་ཐུབ་པའི་འགག་རྩ་ཞིག་སོང་ཙང་། ཁོ་ཚོས་དོ་དགོང་ནུས་ཤུགས་ཡོད་རྒུ་འདོན་རྒྱུ་ཡིན་པ་གཏན་འཁེལ་རེད། ད་ཡིན་ནའི་ལས་ཏན་མཱག་རུ་ཁག་འདི་ལས་སླ་པོ་རྩ་བ་ནས་མེད་པའི་རུ་ཁག་ཅིག་རེད། བྱས་ཙང་དོ་དགོང་ཧྥ་རན་སི་རུ་ཁག་འདིས་ཏན་མཱག་གི་སྐྱིན་ཚ་དེ་ནས་ག་འདྲ་ཞིག་བཙལ་ཡོང་ང་ཚོས་མཉམ་དུ་ཅིག་གཟིགས་གནང་དང་། ཏན་མཱག་རུ་ཁག་འདི་ལས་སླ་པོ་ཁྱོན་ནས་ཡོད་མ་རེད་ཟེར་ཡག་གི་རྒྱུ་མཚན་ག་རེ་ཟེར་ན། ཏན་མཱག་རུ་ཁག་འདི་མ་གཞི་ནས་སྐད་གྲགས་ཞེ་དྲག་ཡོད་མ་རེད། ད་ཡིན་ནའི་ལས་མི་མང་པོ་ཅིག་གིས་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་རུ་ཁག་དེ་ཡང་རེ་བ་ཆེན་པོ་ཞེ་དྲག་བཅོལ་ཡོད་རེད། མ་ཟད་ཁོང་ཚོའི་ལོ་རྒྱུས་ཐོག་གི་འཛམ་གླིང་བང་རིམ་ཡག་ཤོས་དེ་1997་ལོའི་ཨང་གསུམ་པ་རེད་ལ། 2018་ལོའི་ཨུ་རུ་སུའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་100་ནང་ལོགས་ལ་ཚུད་མྱོང་ཡོད་རེད། ཏན་མཱག་རུ་ཁག་དེ་ཡིན་ན་མི་མང་པོ་ཅིག་གིས་རེ་བ་ཆེན་པོ་བཅོལ་ཡག་དེ་ཁ་ནས་ད་ག་སེ་ལབ་པ་དེ་འདྲ་ཁྱོན་ནས་མ་རེད། ད་དེ་ཡིན་ན་རུ་ཁག་དེའི་འཇོན་ཐང་ལ་བལྟས་བྱས་ལབ་པ་རེད། སྤྱི་ལོ་2001་ལོའི་ཡོ་གླིང་བུམ་པའི་འགྲན་བསྡུར་ཁྲོད་ལ་ཡོ་རོབ་རུ་ཁག་མང་པོ་ཅིག་གཅིག་གི་རྗེས་ལ་གཅིག་བརྒྱུད་བྱས་ཁོང་ཚོའི་ལག་འོག་ཏུ་ཕམ་པ་རེད། སྤྱི་ལོ་2001་ལོའི་ཡོ་གླིང་བུམ་པའི་འགྲན་བསྡུར་གྱི་ཆེས་མཐའ་མཇུག་ནང་ལོགས་ལ་ཚུད་ཡོད་རེད་ལ། མ་ཟད་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་སྔོན་འདེམས་འགྲན་བསྡུར་ཁྲོད་ལ་འགྲན་སྐོར་གཉིས་ཀྱི་སྔོན་ནས་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་སྤ་སེ་རག་པ་རེད། བྱས་ཙང་སྐད་གྲགས་ཞེ་དྲག་མེད་པའི་ཏན་མཱག་རུ་ཁག་འདི་འདུག་སེ་བལྟས་པས་ལས་སླ་པོ་ཅིག་ཁྱོན་ནས་ཡོད་མ་རེད། བྱས་ཙང་ངས་བལྟས་པ་ཡིན་ན་དོ་དགོང་གི་ཧྥ་རན་སི་དང་ཏན་མཱག་གི་འགྲན་བསྡུར་དེ་གཏན་འཁེལ་ལྟད་མོ་ཚ་པོ་ཞིག་ཡོང་གི་རེད་བསམ་གི་ལ། ང་ཚོས་མུ་པ་ཕེ་གིས་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་སྤོ་ལོ་གཉིས་པ་དེ་དོ་དགོང་ཐོན་སོང་ངས་ང་ཚོས་མཉམ་དུ་རེ་སྒུག་ཅིག་གནང་དང་། དེ་ནས་མཚན་དཀྱིལ་ཆུ་ཚོད་3་པའི་སྐབས་ཀྱི་ཨ་ཀེན་ཐིན་དང་མོ་ཤི་ཀ་གཉིས་ཀྱི་འགྲན་བསྡུར་དེ་རེད། ད་དོ་དགོང་གི་འགྲན་བསྡུར་དེ་ཡིན་ན་ཨ་ཀེན་ཐིན་གྱི་ངོས་ནས་ཤི་གསོན་ལ་ཐུག་པའི་འགྲན་བསྡུར་ཞིག་རེད། འགྲན་སྐོར་དང་པོའི་ནང་ལོགས་ལ་བསམ་ཡུལ་ལས་འདས་པའི་ཐོག་ནས་1་སྡུར་2་ཀྱི་ཐོག་ནས་སུ་ཏི་ཨ་རབ་ཀྱི་ལག་འོག་ཏུ་ཕམ་པ་རེད། བྱས་ཙང་དོ་དགོང་གི་འགྲན་བསྡུར་དེ་གལ་སྲིད་ཨ་ཀེན་ཐིན་ཤོར་བ་དང་ཡང་ན་ཐོབ་ཤོར་མ་བྱུང་བ་ཡིན་ན། ཨ་ཀེན་ཐིན་གྱིས་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་འགྲུལ་བཞུད་དེ་སྤྱིར་བཏང་ཆ་ནས་མཇུག་སྒྲིལ་བ་རེད། ད་ད་ལྟ་ཡིན་ན་ཨ་ཀེན་ཐིན་ཚོགས་ཆུང་འདིའི་ནང་ལོགས་ཀྱི་ཨང་རིམ་མཇུག་ཤོས་དེ་ཡིན་དུས། ཁོང་ཚོ་མ་གཞི་ནས་གཡང་གཟར་གྱི་གྲུ་ཟུར་དེ་ཡང་སླེབས་ཚར་བ་རེད། བྱས་ཙང་དོ་དགོང་དགོང་མོ་ཨ་ཀེན་ཐིན་གྱི་དཔུང་ར་བཤམས་ཡག་ཐོག་ལ་འགྱུར་ལྡོག་ཆེ་ཤོས་དེ་ཟུར་གཉིས་ཀྱི་རྒྱབ་རུ་བ་དང་དཀྱིལ་སྲུང་གི་ཐད་ལ་རེད། དེ་ནས་མདུན་རུ་བའི་ཐད་ལ་ཐོག་མའི་དཔུང་རའི་ནང་ལོགས་ལ་འདི་མར་སླེབས་ཡག་ཡོད་མེད་དེ་འགག་རྩ་ཞིག་རེད། གོང་གི་སུ་ཏི་ཨ་རབ་ཀྱི་འགྲན་བསྡུར་འདིའི་ཁྲོད་ལ་ཁོང་ཚོས་4-3-2-1་གི་དཔུང་ར་བཤམས་བྱས་བསམ་ཡུལ་ལས་འདས་པའི་སྤོ་ལོ་ཤོར་ཙང་། ད་རེས་ཁོང་ཚོས་རྟག་པར་བེད་སྤྱོད་བཏང་ཡག་གི་4-3-3་གི་དཔུང་ར་དེ་བཤམས་ཀྱི་རེད་བསམ་གི། ད་མོ་ཤི་ཀ་ངོས་ནས་ཨ་ཀེན་ཐིན་གྱི་མདུན་རུ་བའི་འགོག་རྒོལ་དེ་དོ་དགོང་ངར་པོ་ཡོད་པ་གཏན་འཁེལ་ཡིན་དུས། ཁོང་ཚོས་སྤྱིའི་ཆ་ནས་ཨའོ་ཇ་ཡག་གིས་གཙོ་བྱས་པའི་རྒྱབ་རུའི་ཁྲོད་ལ་ཡིན་ན་དམག་སྒྲ་ཡག་པོ་ཞིག་སྒྲིག་རྒྱུ་ཡིན་པ་གཏན་འཁེལ་རེད། ད་གང་ལྟར་དོ་དགོང་དགོང་མོའི་ཆུ་ཚོད་3་པའི་སྐབས་ཀྱི་འགྲན་བསྡུར་འདི་ཨ་ཀེན་ཐིན་ངོས་ནས་ཡང་སྙིང་ནང་ལ་ལོག་དང་མི་ལོག་པའི་ཤི་གསོན་ལ་ཐུག་པའི་འགྲན་བསྡུར་ཞིག་སོང་ཙང་ལྟད་མོ་ཆེན་པོ་ཞིག་ཡོད་པ་གཏན་འཁེལ་རེད་བསམ་གི། མ་ཟད་མེ་ཤི་ནི་རུ་ཁག་འདིའི་རུ་དཔོན་ཞིག་གི་ངོས་ནས་100%་ཐམ་པའི་སྤོ་རྩལ་སྟོན་རྒྱུ་རེད་ལ། སྤོ་ལོའི་སྒྱུ་རྩལ་གྱིས་ཕྱུག་པའི་གྲགས་ཅན་སྤོ་ལོ་བ་འདིས་དོ་དགོང་ངོ་མཚར་ག་འདྲ་ར་ཅིག་སྟོན་འགྲོ་ཡོད། ད་ང་ཚོས་མཉམ་དུ་རེ་སྒུག་ཅིག་གནང་དང་། ད་ད་ལྟ་ཡིན་ན་ཚོགས་ཆུང་ཁག་གི་འགྲན་སྐོར་དང་པོ་མཇུག་སྒྲིལ་བའི་རྗེས་ལ་ཚང་མས་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་གསེར་གྱི་བུམ་པ་ལེན་གྱི་རེད་བསམ་པའི་རེ་བ་མཐོ་པོ་བཅོལ་སའི་རྒྱལ་ཁབ་དྲུག་པོ་འདི་དག་གི་འགྲན་སྐོར་དེ་ཡང་ཡོངས་སུ་མཇུག་སྒྲིལ་བ་རེད། ད་ལྷན་རྒྱས་ཚོས་ཀྱང་ཁོང་ཚོའི་སྤོ་ལོ་འགྲན་བསྡུར་འདི་དག་ལ་གཟིགས་ཡོད་ཀྱི་རེད། དང་པོ་དབྱིན་ཀི་ལན་འདི་6་སྡུར་2་ཀྱི་ཐོག་ནས་དབྱི་རན་ལས་རྣམ་པར་རྒྱལ་ཡོད་པ་དང་། གཉིས་པ་ཨ་ཀེན་ཐིན་འདི་1་སྡུར་2་ཀྱི་ཐོག་ནས་སུ་ཏི་ཨ་རབ་ཀྱི་ལག་འོག་ཏུ་ཕམ་པ། གསུམ་པ་ཧྥ་རན་སི་འདི་4་སྡུར་1་གི་ཐོག་ནས་ཨོ་སི་ཁྲུ་ལི་ཡ་ལས་རྣམ་པར་རྒྱལ་བ། བཞི་པ་འདི་ན་སི་པན་འདི་7་སྡུར་ཀླད་ཀོར་གྱི་ཐོག་ནས་ཁ་སི་ཐ་རི་ཀ་ལས་རྣམ་པར་རྒྱལ་བ། ལྔ་པ་འདི་ན་བུ་ཏོ་ཡ་འདི་3་སྡུར་2་ཀྱི་ཐོག་ནས་ཀང་ན་ལས་རྣམ་པར་རྒྱལ་བ། དྲུག་པ་འདི་ན་བར་ཛིལ་འདི་2་སྡུར་ཀླད་ཀོར་གྱི་ཐོག་ནས་ས་འོ་ཡ་ལས་རྣམ་པར་རྒྱལ་ཡོད་རེད། ད་རྒྱལ་ཁབ་དྲུག་པོ་འདི་དག་ནང་ལོགས་ལ་བལྟས་པ་ཡིན་ན་དབྱིན་ཀི་ལན་དང་སི་པན། བར་ཛིལ་བཅས་ཀྱི་ལེགས་ཆ་ཆེ་ཤོས་རེད་ལ། རྒྱལ་ཁབ་གསུམ་པོ་འདི་དག་གི་སྤོ་རྩལ་འདི་ང་ཚོས་ཚོད་དཔག་བྱས་པ་ནང་བཞིན་དངོས་གནས་གྱོང་པོ་ཞེ་དྲག་འདུག་ད་ལྷན་རྒྱས་ཚོའི་ངོས་ནས་ཆ་བཞག་ན་རྒྱལ་ཁབ་འདི་དག་གིས་བརྒྱབ་ཟིན་པའི་འགྲན་བསྡུར་འདི་གའི་ནང་ལོགས་ནས་བབ་ཆགས་ཟབ་ཤོས་ཀྱི་འགྲན་བསྡུར་འདི་ག་རེ་འདུག་གས་ལ། ད་ངའི་ངོས་ནས་ཆ་བཞག་ན་བབ་ཆགས་ཟབ་ཤོས་ཀྱི་འགྲན་བསྡུར་འདི་བར་ཛིལ་རེད་ཤག་སམ་བྷ་རུ་ཁག་འདི་རྐང་རྩེད་སྤོ་ལོའི་སྡིངས་ཆའི་སྒང་ལ་སམ་བྷ་རྐང་རྩེད་སྤོ་ལོའི་ཞབས་བྲོ་འཁྲབ་ཀྱི་ལ། སམ་བྷ་རྐང་རྩེད་སྤོ་ལོའི་ཁྱད་ཆོས་ནི་ལྟད་མོ་ལྟ་དུས་དངོས་གནས་ལོངས་སྤྱོད་ཞིག་རེད་ཤག